ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ག་སོ་སོ་ཁ་ཚིག་ཨེ་ཌེ་རེས་ག་བ་རེད། ཨེ་ཌེ་རེས་ག་རེད། ས་ཆ་ག་བ་ལ་རེད་ལབ་འདུག་ཁ་ཚིག་བུ་ཧྥེ་འདི་ངས་འགྲེལ་བཤད་ཞིག་རྒྱག་པ་བསམ་སོང་། ཨ་ནི་བུ་ཧྥེ་འདི་ད་ཨེ་པི་ལི་སུ་སིན་ལ་རེད། ཨེ་པི་ལི་སུ་སིན། ཨ་ནི་ཨེ་ཌེ་རེས་ངས་འདི་སའིཌ་ལ་བཞག་གོ་པར་གྱི་ཡོད། འོ་འདི་ཆེ། ཨ་ནི་འདི་ལབ་པ་བསམ་ས་པེ་ཤ་ག་ཚོད་ཞིག་ལ་ཞིག་ར། ངེད་ཀྱི་ཞོགས་པ་ཉིན་གུང་ཆུ་ཚོད་12་ཕྱེད་ཀ་ནས་2་དང་ཕྱེད་ཀ་བར་དུ་འགྲོ་ན། སྤུ་གུ་ལ་སྒོར་མོ་9་དང་པེ་90། མི་རྒན་པ་ལ་14་དང་པེ་90་ཞིག་ར། གཟའ་སྤེན་པ་ཉི་མ་འགྲོ་ན་15་དང་པེ་90་ཞིག་ར། དགོང་དག་འགྲོ་ན་གོང་ཆེ་ལོས་ལོགས་ཀར་དང་སྒོར་མོ་21 22 23་རེད་ར། གོང་ལོག་གོང་ཆེ་ཡར་དགོང་དག་འགྲོ་ན་ར། ཉིན་གུང་འགྲོ་ན་གོང་ཁེ་ཡར་ཡོད། ཕ་གི་ལ་ག་རེ་ལྟ་སྲོལ་ལབ་ན་ར། ཁྱེད་རང་ད་དཔེ་ཆ་བཞག་ན་ང་སྔོན་མ་མོ་ངེད་ཀྱི་ཡུ་ཊུབ་ཁྱོད་ཚོ་ལྟ་མཁན་ན་ཧ་གོ་གི་ཡོད་ར། སྔོན་མ་ངས་ཕོན་ཏོ་ཨ་སི་ལ་འགྲོ་རེད་ཡོད། བུ་ཧྥེ་ཅིག་ཡོད། འོ་འདི་རེ་ཊི་གཅིག་པ་གཅིག་རྐྱང་། སྒོར་མོ་9་དང་པེ་90། མི་རྒན་པ་ལ་ཆུ་ཚོད་12་འདི་བར་དུ་12་ཕྱེད་ཀ་འདི་བར་དུ་རེ་ཊི་གཅིག་པ་གཅིག་རྐྱང་རེད། ཡིན་ནའི་ཕ་གི་ལ་ག་རེ་འདུག་ལབ་ན་ར། ཀོག་དང་འདི་ཅེ་ཧྥི་རི་ཡོད་མ་རེད་ད། ཀོག་ཉོས་ན་ར་སྒོར་མོ་3་དང་པེ་90་རེད། ཇ་ཅིག་ཉོས་ན་སྒོར་མོ་5་རེད། ཕ་གི་ཀོག་ཇ་ཚང་མ་ཧྥི་རི། པེ་ཤ་སྤྲད་ཡོད་མ་རེད། ཡིན་ནའི་ཁྱེད་རང་ཚོ་མངགས་ཀྱི་རེད་བ། ཀོག་སྤྲད་དང་ལབ་ལོ། ཀོག་ཆུང་པོ་སྤྲད་དང་ལབ་ར། ནང་མི་ཕེ་མི་ལི་མང་པོ་ཡོད་ན་ཀོག་ཆུང་པོ་སྤྲད་དང་ལབ་ར། ཕེ་མི་ལི་ཉུང་ཉུང་ཡོད་ན་ཀབ་གང་ཀོག་སྤྲད་དང་ལབ་ཡོང་ན་འགྲིག་གི་འདུག་ཡ། ཇུས་དཔེ་འགྲིག་འདུག་ཇུས་དཔེ་ཧྥི་རི། ཇག་ནང་ཇུས་ཁྱེར་འདི་ར། འོ་ཇུས་དཔེ་ཧྥི་རི་ར། ཨའི་སི་ཀྲིམ་ཡིན་ན་ཨའི་སི་ཀྲིམ་སྤྲད་དང་ལབ་འོ་ཡ། སོ་སོ་ལེན་ག་འགྲོ་ཧྥི་རི་ར། ཨ་ནི་ཇ་ཡིན་ན་ཇ་སོ་སོ་ལེན་ག་འགྲོ་འོ་འདྲ་ལོ། ངས་འདི་ག་ཅིག་རོབ་བཟོ་དགོས་བསམ་སོང་། ག་ཅི་ལབ་ན་མང་ཆེ་སྐད་ཆ་དྲིས་འདུག་ག་བ་ལ་རེད། ག་བ་ལ་རེད་ལབ་ཡ། ཊམ་ཡོད་ར། ཊམ་ག་ཚོད་རེད་མོ། ཊམ་དང་པོ་ཡིན་བསམ་སོང་། འདི་ཊམ་དང་པོ་དོ། ཨེ་འདི་མ་ནི་རང་ཚོ་ཨེ་ཌེ་རེས་སའིཌ་ལ་བཞག་གི་ར། ཧ་གོ་ར་ག་འདྲས་འགྲོ་གི་འདུག་ག་ཅི། འོ་འདི་ཡག་པོ་དཔེ་འདུག་ངས་ད་ལྟ་བར་དུ་བུ་ཧྥེ་པེ་རིས་ལ་མི་འགྲོ་མྱོང་ར། ག་བ་འགྲོ་ན་ར་ཀོག་དང་ཇུས་དང་ཨེ་འདྲས་ཧྥི་རི་ཅི་ཡོད་མ་རེད། ཆ་རེད་འདི་ཡ། འོ་འདི་ཕྱུག་པོ་ཅིག་ལས་བར་ད་ཁྱེད་རང་ཚོ་འགྲོ་ན་ཡོད། ཡག་པོ་དཔེ་ཡོད་རེད། ཨ་ནི་མི་ཉུང་ཉུང་འདུག་ཉུང་ཉུང་སྐབས་འགྲོ་བ་སང་གཟའ་ཟླ་བ་ནས་པ་སངས་བར་འགྲོ་ན་ཡག་པོ་རེད། མི་མང་པོ་སྐབས་འགྲོ་ན་གཟའ་སྤེན་པ་ཉི་མ་ལ་མི་དཔེ་མང་པོ་སླེབས་ཡོད། འོ་འདི་ཡག་པོ་དཔེ་ཡོད་རེད། འོ་འདི་ང་རང་ཨ་ནི་འོ་འདི་ཕྱུག་པོ་སྣང་བ་འགྲོ་ས་ཡ། ཐེངས་མ་གཉིས་པ་རེད་འདི་ང་ད་ལྟ་ཡོད། ཁ་ཚིག་ང་འགྲོ་རྒྱུ་ཐེངས་མ་གཉིས་པ་རེད་ཡོད། གཞན་པ་འདི་ཚོ་ལ་ངས་འགྲོ་ཡོད་པ་པུ་ར་གོང་ཆེན་པོ་པེ་ཤ་ད་ཁ་ལ་སྤུ་གུ་ལ་སྒོར་མོ་9་དང་པེ་90་ལ་འདྲེ་འགྲིག་ཤག་ཁ་ནི་ད་ང་ཚོ་མོག་མོག་ཟ་ན་རེད། ཅིག་ཟ་ན་ཡ་སྒོར་མོ་9་དང་པེ་90་འགྲོ་གི་འདུག་ཨ། ཕ་གི་ལ་ཇུས་ཡོད་རེད། ཨའི་སི་ཀྲིམ་ཟ་ཡ་ཡོད་རེད། ཚང་མ་ཡོད་རེད། ཨ་ནི་སྤུ་གུ་ལ་དཔེ་ཡག་པོ་འདུག་ཕེ་སི་ལི་ཊི་ཡོད། 9་དང་པེ་90། སྤུ་གུ་ལོ་4་བར་དུ་ཧྥི་རི་ཤག་སྤུ་གུ་ཡང་ངས་འདི་ལབ་ལོ་4་བར་དུ་པེ་ཤ་སྤྲད་འོང་མི་འདུག་ཡོད། ལོ་4་བར་དུ་པེ་ཤ་ཧྥི་རི་ཤག་པེ་ཤ་སྤྲད་འོང་མི་འདུག་ལོ་4་རྒན་པོ་ར་པེ་ཤ་སྤྲད་འོང་འདུག་འོ་འདི་རེད་ཤག་འདི་ཅིག་ལབ་ངས་འགྲོ་སོང་ཡ། ཧ་གོ་ར། འོ་འདི་ཅིག་ལབ་ངས་འགྲོ་སོང་ཡ། ཡ་དེ་རིང་འོ་འདི་ག་བཟོ་དགོས་བསམ་ས་མེ་སེ་ཇི་ཨེ་འདི་བཞག་ར། ཨ་ནི་ང་ཨེ་ཌེ་རེས་འདི་ག་འདྲ་རེད་ལབ་ར། ངས་ཡང་ཨེ་ཌེ་རེས་འདི་མེན་ཤན་བྱས་ཡོད་རེད་ཡ། ཡུ་ཊུབ་ནང་ལ་ཁྱོད་ཚོ་དོ་སྣང་སྤྲད་མེད་ས་རེད། ངས་མེན་ཤན་རྐང་ཚུགས་བྱས་ཡིན་པ་ཡ། ཧ་གོ་ན་འདི་ནས་མོ་ད་ཨ་ནི་ཨེ་ཌེ་རེས་འདི་རེད་བསམ་ས་ར། ངས་ནས་གང་ཞིག་ངས་འདི་ཡག་པོ་ཆགས་མེད་ས་རེད། འོ་འདི་གི་ཨ་ནི་ད་ངས་ད་ལྟ་ཨེ་ཌེ་རེས་འདི་ངས་སའིཌ་ལ་བཞག་གོ་ཨ་ནི་ཁྱོད་ཚོ་དེ་རིང་བརྙན་ཐུང་འདི་དེ་ག་རང་ཡིན། འོ་འདི་ག་ལ་ཡིན་པ། ཡ་ཡ། ཨ་ནི་ཚང་མ་གཟིགས་མཇལ་གནང་གོ་ཨ་ནི་ཐུགས་རྗེ་གནང་། ཨ་ནི་ད་ལྟ་བར་དུ་རྒྱབ་སྐྱོར་གནང་རྒྱུ་དང་ཨ་ནི་ད་ལྟ་བར་དུ་ང་ལ་འདི་ཅིག་གོ་ནས་ཞུ་བར་དུ་ཟེར་འོས་ན་ཚང་མ་ཐུགས་རྗེ་གནང་། བཀའ་དྲིན་ཆེ། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཚང་མ་བཱའི་བཱའི།